བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། འདི་བསྟན་འཛིན་ག་རེ། ང་ཚོ་འདི་བསྟན་འཛིན་ཟླ་གསལ་དང་བསྟན་འཛིན་དགེ་ལེགས་གཉིས་ད་ནི་འདི་རེད་དོ། ག་རེ་འདི་བི་ཌི་ཡོ་དེ་ག་རེ་འདི། རྒན་ལགས་ཡག་པོ་བྱས་ཏེ། དགེ་ལེགས། འདི། ང་ཚོ་ད་དེ་རིང་སློབ་ཚན་དེ་འདིར་དང་སྔོན་འཇུག་ལྔ། སྔོན་འཇུག་ལྔ་ལ་དེ་ག་སྔོན་ལ་འཇུག་མཁན་ཡི་གེ་ལྔ། ཧ་གོ་སོང་། ཡི་གེ་སྔོན་ལ་ང་ཚོ་འཇུག་རེད་བ། དེ་ཡི་གེ་ལྔ་ལ་ཧ་གོ་སོང་། འདི། གང་ལྟར་ད་ཁྱོད་རང་ཚོ་འདི་དོན་དག་དེ་མགོ་མ་ཚོས་ན་འགྲིག་གི་རེད། You no need to understand the meaning of these five letters. ཧ་གོ་སོང་། Yes, sir. We need to know how to pronounce these five letters. ཧ་གོ་སོང་། Yes, sir. ཡི་གེ་ལྔ་འདི་གི་སྒྲ་གདངས་ག་འདྲ་རེད་འདུག་ལྟ་ཡ་བྱོས་ར། དེ་ང་ཚོ་ཧ་གོ་བ་བྱེད་དགོས། ཧ་གོ་སོང་། Yes, sir. And so བསྟན་འཛིན་རབ་འབྱམས་and བསྟན་འཛིན་ཟླ་གསལ་and བསྟན་འཛིན་ཆོས་ཉིད་are offline, so I need to ག་རེ། ཁྱོད་རང་ཚོ་གདོང་པ་དེ་བསྟན་དགོས་ད་ང་ལ། ཨོ་ཡ། དེ་ནས་མིའུ་ཊི་བྱས་སོང་ན་ཁྱོད་རང་ཚོ་ག་རེ་དེ་རྒན་ལགས་ཀྱིས་ཁྱོད་ཚོ་སྒྲ་གདངས་ག་རེ་དྲན་པ་རྒན་ལགས་གོ་གི་མི་འདུག་བྱས་ཙང་ཁྱོད་རང་ཚོ་རྗེས་ལ་ཧ་གོ་མ་ད་ལོ། ཧ་གོ་སོང་། སོ། འདི་ག་རེ་ལབ་ན་ག་ཏ་འདི་སྔོན་འཇུག་མིང་གཞི་རྗེས་འཇུག་མིང་གཞི་ལ་དེ་ག་ཡི་གེ་དཀྱིལ་མ་དེ། The main sound དེ་ག་བ་ནས་སླེབས་ཡོད་ལབ་ན་འདི་ནས་སླེབས་ཡོད། མིང་གཞི་ནས། ཧ་གོ་སོང་། Yes. If མིང་གཞི is ཏ, the main sound is come from ཏ། ཏ་ནས་སླེབས་ཡོད། ཧ་གོ་སོང་། Yes, sir. དཔེར་ན་གའུ་ཏ་ན་བསྟན་ལབ་ར། གའུ་ཏ་ན་བསྟན་ལབ་ན། གའུ་ཏ་ན་བསྟན་ལབ་ན་འདི་རེད། འདི་མིང་གཞི་དེ་ཏ་ཡིན་ཙང་། The main sound ག་བ་ནས་སླེབས་ཡོད་རེད། ཏ། ལ། ཏ། Main sound དེ་ཏ་ནས་སླེབས་ཡོད་རེད་ར། Yeah. Main sound དེ་ཏ་ནས་སླེབས་ཡོད། ཧ་གོ་སོང་། དེ་འདི་ནང་ལ་ག་རེ་འདུག་མེན་འདི་ནང་ནས་མིང་གཞི་དེ་ན་རེད་འདུག་ཨ། ན་ཡིན་ཙང་མེན་སའུན་དེ་ག་བ་ནས་སླེབས་ཡོད་རེད། ན། ཡ། ན་རེད། མིང་གཞི་ན་ཡིན་ཙང་དེ་དེ་རེད། ཧ་གོ་སོང་། དེ་ནས་སུ་ད་ལྟ་ང་ཚོ་དེ་ད་ན་ཡི་གེ་ལྔ་ཞིག་འདུག་ཨ། དེ་ལ་ཡི་གེ་ལྔ་ཞིག་འདུག་ཨ། ག་ད་བ་མ་འ། ཧ་གོ་སོང་། ག་ད་བ་མ་འ་དེ་སྔོན་འཇུག་རེད། It's change the sound of this མིང་གཞི། ཧ་གོ་སོང་། ཏ། Like དེ་རེད། ནམ་རྒྱུན་ང་ཚོ་ན་ལབ་ཡོད་བ་དེ་ལ། ཧ་གོ་སོང་། ན་སྔོན་ལ་ག་རྒྱག་སོང་ན། When ག put before ན, we ན, the sound of ན change into ན། ཧ་གོ་སོང་། གའུ་ན་ང་ན། ཧ་གོ་སོང་། ན་ང་ན། ཧ་གོ་སོང་། ཧ་གོ་སོང་། So འདི་གི་the སྔོན་འཇུག change the sound of the main letters. Main letter like ཏ or ན་ད། ཧ་གོ་སོང་། ལགས། འགོ་ཚུགས་དོ། འགོ་ཚུགས་འདུག་ཟླ་གསལ་འགོ་ཚུགས་ཏེ། ཟླ་གསལ། འགོ་དེ་ཚུགས་ཀྱི་མི་འདུག་ག་རེ་འགོ་ཚུགས་མ་སོང་། ཁྱོད་རང་དུང་པ་སྐོར་མཐོང་མི་འདུག་ང་ཚོ། ད་ང་ཚོ་དེ་དོན་དག་དེ་མ་ཤེས་ན་འགྲིག་གོ་རེད། དགོང་དག་ཀློག་སྟངས་དེ་ཤེས་བྱུང་འགྲིག་གོ་ར། གོ་སོང་། We no need to the different, the meaning of the སྔོན་འཇུག་ལྔ། We need to know the how to read this. Okay? Yes, sir. ད་སོ་ང་ཚོ་གི་འགོ་བཙུགས་ཏེ། ག་ཏ་ན་བསྟན། ག་ཏ་ན་བསྟན། གའུ་ན་ང་གནང་། གའུ་ན་ང་གནང་། གའུ་ད་ན་ལྡན། གའུ་ད་ན་ལྡན། གའུ་ཡ་ག་གཡག་གའུ་ཡ་ག་གཡག་གའུ་ཏ་ན་བསྟན། གའུ་ཏ་ན་བསྟན། གའུ་ན་ང་གནང་། གའུ་ན་ང་གནང་། གའུ་ན་ང་གནང་ལ་འགྲིག་གི་རེད། ག་ན་ང་གནང་ལ་གཅིག་པ་རེད། ཧ་གོ་སོང་། ལགས་སོ། མི་ཁ་ཤས་ཁ་ལ་ག་ན་ང་གནང་ལ། ག་ན་ང་གནང་། ཨ་ནི་ཁ་ཤས་ཁ་ཤས་གའུ་ག་འོ་ལ་སུ་འོ་ལ་ན་ན་ག་རེ། After ན་ཨ་ནི་ང་གནང་། ཧ་གོ་སོང་། གའུ་ན་ང་གནང་། གའུ་ན། ད་ནི་ཁྱོད་རང་ཚོ་ག་འདྲའི་བདེ་བོ་འདུག་ན། ཁྱོད་རང་ཚོ་ག་འདྲའི་ཡག་པོ་ཤེས་ཀྱི་འདུག་ན་ཀློག་འགྲོ། ག་ཏ་ན་བསྟན། གའུ་ཏ་ན་བསྟན། གཅིག་པ་རེད། སེམས་ཧ་གོ་སོང་། ལགས་སོ། ཨོ་ཁེ། གའུ་ཏ་ན་བསྟན། གའུ་ཏ་ན་བསྟན། ག་ཏ་ན་བསྟན། གའུ་ཏ་ན་བསྟན། ག་ན་ང་གནང་། གའུ་ན་ང་གནང་། ག་ད་ན་ལྡན། གའུ་ད་ན་ལྡན། གའུ་ཡ་ག་གཡག་གའུ་ཡ་ག་གཡག་གའུ་ཡ་ག་གཡག་ག་ཏ་ན་བསྟན། གའུ་ཏ་ན་བསྟན། གའུ་ན་ང་གནང་། གའུ་ན་ང་གནང་། གའུ་ད་ན་ལྡན། གའུ་ད་ན་ལྡན། གའུ་ཡ་ག་གཡག་ གའོ་ཡ། གའོ་ཡ་ག་ཡག་ག་བཏགས་ན་གཏན། ག་བཏགས་ན། ག་བཏགས་ན་གཏན། གཏན། གའོ་ན་ང་གནང་། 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 གའོ་བཏགས་ན་གདན། གའོ་བཏགས་ན་གདན། བཏགས་ན་གདན། གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཡ་ག་ཡག་ག་བཏགས་ན་གཏན། ག་བཏགས་ན་གཏན། གའོ་ན་ང་གནང་། གའོ་ན་ང་གནང་། གའོ་བཏགས་ན་གདན། གའོ་བཏགས་ན་གདན། གའོ་ཡ་ག་ཡག་གའོ་ཡ་ག་ཡག་ད་ཡིན་ད་བསྟན་འཛིན་ཡིན་འགྲོ་འདི་ལོ། ག་བཏགས་ན་གཏན། ག་ན་ང་གནང་། གའོ་བཏགས་ན་གདན། གའོ་ཡ་ག་ཡག་གའོ་ཡ་ག་ཡག་ཡང་བསྟན་འཛིན་ནོར་སྒྲོན་ཡིན་ད། གའོ་བཏགས་ན་གཏན། གའོ་ན་ང་གནང་། གའོ་བཏགས་ན་གདན། གའོ་ཡ་ག་ཡག་ཨོ་གའོ་ཡ་ག་ཡག་ཡང་ད་བསྟན་འཛིན་ཆོས་སྐྱིད་ཡིན་ད། གའོ་བཏགས་ན་གཏན། གའོ་ན་ང་གནང་། ག་ན་གདན། གའོ་བཏགས་ན་གདན། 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 ཡ། གའོ་ཡ་ག་ཡག་ཨོ་གའོ་ཡ་ག་ཡག་བསྟན་འཛིན་དགེ་ལེགས། ཨོ། འདི་ལོ་ད། ཨོ་ཡ། འོ་བཏགས་ན་གཏན། འོ་ན་མ་གནམ། གའོ་ན་ང་གནང་། གནང་། གའོ་ན་ང་གནང་། འོ་ན་ང་གནང་། འོ་བཏགས་ན་གཏན། འོ་བ་བ་ག་བག་མ་རེད་ཡ། བསྟན་འཛིན་དགེ་ལེགས་གསལ་བྱེད་30་མགོ་ཡག་པོ་བྱིན། བསྟན་འཛིན་ཟླ་ཟེར་ཡིན་ད། གའོ་བཏགས་ན་གཏན། གའོ་ན་ན་ང་གནང་། གའོ་ན་ང་གནང་། ན་ང་གནང་། གའོ་བཏགས་བཏགས་ན་གཏན། འདི་ལྟ་རེད་དེ། ཏ་ན་ཐ། ད་ན་གདན། གའོ་བཏགས་ན་གདན། གདན། གའོ་ཡ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཡ་ག་ཡག་ཨོ་ལགས་སོ། ད་ཡ་ད་འདི་ནེག་སི་བསྟན་འཛིན་ཆོས་ཉིད་ཡ། བསྟན་འཛིན་ཆོས་ཉིད། ལགས་སོ་རྒན་ལགས། ག་བཏགས་ན་གཏན། གའོ་བཏགས་ན་གཏན། གའོ་བཏགས་ན་གཏན། ནི། འོ་ན་ང་གནན། ར། གའོ་བཏགས་ན་གཏན། གའོ་ཡ་ག་ཡག་ཡ། བསྟན་འཛིན་རབ་འབྱམས། གའོ་བཏགས་ན་གཏན། གའོ་ན་ང་གནན། གའོ་བཏགས་ང་ན་གཏན། ག་ང་གང་། Let's go, let's go. ག་ཡ་ག། གའོ་ཡ་ག་ཡག་ཡ་གའོ་ཡ་ག་ཡག་དེ་ནས་ད་ལྟ་བསྟན་འཛིན་ཡིན་འཕྲོ་བྱས་ནས་བསྟན་འཛིན་ནོར་སྒྲོན། བསྟན་འཛིན་ཆོས་སྐྱིད་གསུམ་དེ་ཡག་པོ་ཀློག་སོང་ར། ནས་གཞན་པ་དེ་ཚོ་ད་ལྟ་ཀློག་སྟངས་ཤེས་མི་འདུག་མགོ་ནས་ཡིན་ད་ལོ། མགོ་ནས། ཧ་གོ་སོང་། འདི་ལ་ག་བ་ནས་སའུན་ཌི་ག་བ་ནས་འགྱུར་བ་འགྲོ་གི་འདུག་ལྟ་ར། ཧ་གོ་སོང་། ལགས་སོ། བསྟན་འཛིན་གྱི་རབ་འབྱམས། བསྟན་འཛིན་ཆོས་ཉིད། བསྟན་འཛིན་དགེ་ལེགས། བསྟན་འཛིན་ཟླ་གསལ། ཡག་པོ་ཉན་ཤོག་ཨ་ལོ། ལགས་སོ། གའོ་བཏགས་ན་གཏན། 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 གའོ་ན་ང་གནང་། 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 ཡ། གའོ་བཏགས་ན་གཏན། གའོ་བཏགས་ན་གཏན་མ་རེད། གའོ་བཏགས་ན་གཏན། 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 གའོ་རེད། ག་ག་རེད་དོ། འདི་ག is not a བ, is ག okay. གའོ་ གའོ་བཏགས་ན་གཏན། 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 གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཡ་ག་ཡག Actually sound the, this is ya, right? Yeah. When ga put before ya, is the ya, the sound of ya change into ya. ཧ་གོ་སོང་། ཡ། ཡ། ཧ་གོ་སོང་། ཨ་ནི་the actually sound དེ་ག་རེ་ན་ད་ར། When we put ga before ta, is sound little bit change into da. ཧ་གོ་སོང་། ད། ཧ་གོ་སོང་། གའོ་ད་ན་དན། And ད་ག་ནང་བཞིན་གའོ་actually sound དེ་ན་རེད། ཨ་ནི་ག་དེ་ཨ་ནི་ན་སྔོན་ལ་སྦྱར་སོང་ན་ཨ་ནི་ག་རེ་ཆགས་འགྲོ་ལབ་ན་ན། གའོ་ན་ང་ནང་། ཧ་གོ་སོང་། ན་ང་ནང་། གའོ་ན་ང་ནང་། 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 Sorry. If there is a Zoom now, please invite me. ཨ་རེ། བསྟན་འཛིན་ནོར་སྒྲོན་མ་དོན་དེ། བསྟན་འཛིན་ནོར་སྒྲོན་དེ། ག་རེ། བསྟན་འཛིན་ཟླ་སྒྲོན། ཨ་ལེ། བསྟན་འཛིན་ཟླ་སྒྲོན་ད་ལྟ་མ་རེད་བ་ནི། བསྟན་འཛིན་ཟླ་སྒྲོན་ད་ལྟ་ཅི་ཟེར་བཤད་ཀ་བྱེད་ལ། ཁོ་ཚོ་ངའི་ཊའི་མིང་དེ་ག་ཏིས་འཁྲུག་དེ་ཤང་། ཨོ་ཁེ། གའོ་ཏ་ན་ཏན། གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ན་ང་ནང་། གའོ་ད་ན་དན། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཏ་ན་ཏན། གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ན་ང་ནང་། གའོ་ད་ན་དན། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཡ་ག་ཡག་གའོ་ཡ་ག་ཡག་ཡ་ད་བསྟན་འཛིན་རབ་འབྱམས་ཡིན་ད། བསྟན་འཛིན་རབ་འབྱམས། གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ད་ན་དན། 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 ཡ། གའོ་ཡ་ག་ཡག་གའོ་ཡ་ག་ཡག་འདི་ག་རེ། གའོ་ད་ན་དན། གུཌ། བསྟན་འཛིན་རབ་འབྱམས། བསྟན་འཛིན་ནོར་སྒྲོན་ཁྱོད་རང་ཀློག་ཚར་ཡིན་པ། ཧ་གོ་སོང་། བསྟན་འཛིན་ནོར་སྒྲོན་ཡག་པོ་ཀློག་སོང་། ཡ། ཨ་ནི་བསྟན་འཛིན་ཆོས་ཉིད་ཡིན་ད། བསྟན་འཛིན་ཆོས་ཉིད་ཡ། གའོ་ག་ཏ་ན་ཏན། ག་ཏ་ན་ཏན། ཨ་ནི། ག་ན་ང་ནང་། ག་ན་ང་། ནང་། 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 ན་ང་ནང་རོ། ན་ང་ནང་། ན་ང་ནང་། ཨ་ནི། ག་ད་ན་དན། གའོ་ད་ན་དན། ཨ་ནི། འོ་ཡ་ག་ཡག་གའོ་ཡ་ག་ཡག་ཡག་མགོ་ནས་ད། ག་ཏ་ན་ཏན། ག་ཏ་ན་ཏན། ཨ་ནི། གའོ་ན་ང་ནང་། ནང་། གའོ་ན་ང་ནང་། ནང་། གའོ་ན་ང་ནང་། ཨ་ནི། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཡ་ག་ཡག་ཡ། ཡ་ད་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས། ག་རེ་རྒན་ལགས། བསྟན་འཛིན་དགེ་ལེགས་འདི་ལོ། ག་ཏ་ག་ཝེ། བསྟན་འཛིན་དགེ་ལེགས། When I am teaching, you do not repeat, you do not repeat me. རེད་དོ། ཁྱོད་རང་རི་པིཊ་བྱེད་ཀྱི་མི་འདུག་ཨ་ནི་ཤེས་ཀྱི་མ་རེད། ཧ་གོ་སོང་། When I am teaching, you should repeat after me, okay? You follow me. དེ་འདི་ལོ། ག་ཏ་ན། གའོ་ཏ་ན། གའོ་ཏ་ན་ཏན། ཨ་ནི། འོ་ག་མ་ང་གན། མེན། མ་རེད་ཡ། Where's ག? There's no ག at all. འོ་ན་ང་ནང་། གའོ་ན་ང་ནང་། འོ་ན་ང་ནང་། ཡ། འོ་ཏ་ན་ཏན། གའོ་ད་ན་དན། འོ་ད་ན་དན། ཨ་ནི། འོ་ཝ་ག་ཝག་དེ་ཝ་རེད་དེ། འདི་ག་What's this? This ཡ་ཡ། འོ་ཡ་ག་ཡག་ཡ་གའོ་ཡ་ག་ཡག་འདི་ག་རེ། ན་དན། གའོ་ད་ན་དན། འོ་ཀ་ན་ཀན། ཡ་འདི་འདྲ་བསྟན་འཛིན་ཟླ་གསལ། གའོ་ཏ་ན་ཏན། གའོ་ན་ང་ནང་། ནང་། གའོ་ཏ་ན་ཏན། ད་ན་དན། གའོ་ཡ་ག་ཡག་གའོ་ཡ་ག་ཡག་འདི་ད་གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ད་ན་དན། གའོ་ཡ་ག་ཡག་ཧ་གོ་སོང་། ཧ་གོ་སོང་། གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ད་ན་དན། གའོ་ཡ་ག་ཡག་གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ན་ང་ནང་། ག་རེ་བྱས་ན་ན་ང་ནང་། ན་ང་ནང་། ན་ང་ནང་། གཅིག་པ་རེད་བ། ང་། ཧ་གོ་སོང་། ག་ད་ན་དན། གའོ་ཡ་ག་ཡག་ནི་ག་ཏ་ན་ཏན། ག་ན་ང་ནང་། ག་ད་ན་དན། ག་ཡ་ག་ཡག་ཀློག་ན་གཅིག་པ་རེད། ཧ་གོ་སོང་། ཧ་གོ་སོང་། གའོ་ཏ་ན་ཏན། གའོ་ཏ་ན། གའོ་ཏ་ན་ཏན། གའོ་ན་ང་ནང་། གའོ་ན་ང་ནང་། ནང་། གའོ་ཡ་ག་ཡག་གའོ་ཡ་ག་ཡག་ད་བསྟན་འཛིན་དགེ་ལེགས་མགོ་ནས་ཡིན། ད་བསྟན་འཛིན་དགེ་ལེགས་འདི་ཅི་ལོ། འོ་ཏ་ན། འོ་ཏ་ན་ཏན། འོ་ན་ན་མ་ནམ། གའོ་ན་ང་ནང་། འོ་ན་མ། འོ་ན་མ་ནམ། གའོ་ན་ང་ནང་། འོ་ན་ང་ནང་། འོ་ཏ་ན་ཏན། འོ་ཏ་ན། འོ། འོ་ཡ་ཡ་ག་ཡག་ག་ཡ་ག་ཡག་འོ་ཡ་ག་ཡག་ད་ང་ཚོ་དེ་རིང་ག་རེ་སྦྱངས་ཡོད་ན་ག་ག་ཞིག་སྒྲ་དང་འདི་ཧ་གོ་སོང་། ལགས་སོ། སྔོན་འཇུག་ག་ག་ང་ད་ག་ད་བ་མ་འ་ལྔ་འདུག་ཨ། ལྔ་སྦྱངས་རེད། ང་རང་ཚོ་ལྔ་གི་དོན་དག་ཧ་གོ་སོང་། ག་ད་བ་མ་འ། དང་པོ་ནང་ནས་ལྔ་དེ་ནང་ནས་དང་པོ་ག་དེ་རེད་ད། ག་ཏ་ན་ཏན། ག་ན་ང་ནང་། ག་ད་ན་དན། ད་ངས་ཚང་མ་ཤེས་ཚར་བ་ཅིག་གཞི་བཞག་ཡིན་ད། ཧ་གོ་སོང་། འདི་ཚང་མ་ཤེས་སོང་། ཤེས་སོང་། ཤེས་སོང་། སྒྲ་འདོན་བྱེད་པ། འདི་ལོ་ད་ད་དེ་འདི་ག་རེ། ཡ་ག་ཡག་ཡ་ག་ཡག་འདི། གའོ་ཡ་ག་ཡག་འདི། ན་ང་ནང་། ན་ང་ནང་། འདི། གའོ་ན་ང་ནང་། ཡ་གའོ་ན་ང་ནང་རེད་བ། ན་ང་ནང་། འདི། འདི་ནང་ནང་། འོ་ཡ་འདི་ག་རེ། ཡ་གི་གུ་ཉི་ས་ཉི། ཡ་གི་གུ་ཉི་ས་ཉི། ཉི་ས། འདི། གའོ་ཡ་གི་གུ་ཉི་ང་། གའོ་ཡ་གི་གུ་ཉི་ས་ཉི། ཉི། ཡ་གའོ་ཉ་གི་གུ་ཉི་ས་ཉི། ཉི་ལབ་ན་ག་ལ་རེད་ཁྲུ། ཉི། གའོ་ཉ་གི་གུ་ཉི་ས་ཉི། ཨོ་ཀེ། དེ་ཡག་གའོ་ཡ་ག་ཡག་ལབ་ཡིན་པ། ད་ནི་ང་ཚོ། གའོ་ཡ་ག་ཡག་གའོ་ཡ་ག་ཡག་ཡག་ཡག་ར། ཡག་ལབ་ན་ག་རེ། དེ་ང་ཚོ་བོད་པ་ཁ་ཤས་སེམས་ཅན་ར། ཡག་རེད། འདི་ག་རེ། གའོ་ཏ་ན་རོ། གའོ་ཏ་ན་རོ། ཏོ་ན་རོ་ཏོ། ཏོར། གའོ་ཏ་ན་རོ་ཏོ་ར་ཏོར། གའོ་ཏ་ན་རོ་ཏོ་ར་ཏོར་བྱས། འདི་གའོ་ཟ། ཨོ་ཀེ། ད་འདི་བྱ། གའོ། གའོ་ཟ། ཟེར། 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 དེ་རེད་བ། གའོ་ཟ་ནི་མི་ཟེར་ར། ཟེར། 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 བསྟན་འཛིན་ཡིན་འཕྲོ་དང་བསྟན་འཛིན་ཟླ་ཟེར་དང་བསྟན་འཛིན་ཆོས་སྐྱིད་ཁོང་ཚོ་གི་འདི་བི་ཌི་ཡོ་དེ་མཐོང་གི་མི་འདུག་འདི་ཀེ་མ་ར་ཨོན། ཀེ་མ་ར་ཨོཕ་རེད། ཨ་རེ་ཀེ་མ་ར་ཨོན་རེད། ཀེ་མ་ར་ཨོན་ཡིན། My camera's on. རེད། ང་ཁྱོད་རང་གི་ཀེ་མ་ར་ཨོན་རེད་ག། Oh. འདི་ནང་ལ་འདི་འདི་ནང་ལ་རེད། འདི་ནང་ལ་ཨོན་ཨོཕ་རེད། འདི་ནང་ལ་ཨོན་རེད་འདུག་གེ་མ། ཨོ་ཀེ། སོ་རི། ད་ཡོད་མ་རེད། ཡ་ཡ། ག་ཟ་འགྲེང་བུ་གཟེ་ར་གཟེར་རེད་བ། གའུ་ཛ་འགྲེང་བུ་གཟེ་ར་གཟེར། གཟེ་ར་གཟེར། གའུ་ཟ་འགྲེང་བུ་གཟེ་ར་གཟེར་ཏེ་ཏེ། གཟེར། འདི་སྐད་ག་རེ་ར། ཟ་འགྲེང་བུ་གཟེ་ར་གཟེར། ཡ་ད་ང་ཚོ་ད་གིན་ད་གིན་ག་རྒྱག་ཡིན་པ་ད་ད་ཡིན་ད་ལོ། འདི་ལ་ད་གིན་ག་རེ་ང་ཚོ་ཡི་གེ་ལྔ་འདུག་ཨ། དེ་ལ་སྔོན་འཇུག་ལྔ་འདུག་ཨ། དེ་འདི་ག་ད་བ་མ་འ་འདུག་ཨ། ག་ད་བ་མ་ད་ལྟ་ང་ཚོ་འདི་སྦྱངས་ཡིན་པ་འདི། གའུ་ཏ་ན་ཏན། གའུ་ན་ང་ནང་། གའུ་ད་ན་དན་ན་སྦྱངས་ཡིན་པ། ད་ང་ཚོ་འདི་ཡིན་ད། འདི་ད་སྔོན་འཇུག་ད་སྔོན་འཇུག་བྱས་ནས་ཡི་གེ་སྦྱངས་ཡིན་ད་ལོ། གོ་སོང་། ད་བ་ང་དབང་། ད་བ་ང་དབང་། དེ་ད། ད་དེ་བ་གི་སྔོན་ལ་སྦྱར་སོང་ན་ཨ་ནི་བ་གི་སྒྲ་གདངས་དེ་ཝ་ཆགས་འོ། ད་གོ་སོང་། When ད put before བ, བ, the sound of བ change into ཝ། ཧ་གོ་སོང་། ཝ། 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 ད་བ་ང་དབང་། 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 དེ་ད་བ་ང་དབང་། ད་བ་ང་དབང་། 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 ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་བ་ཡ་གི་གུ་དབྱི་ན་དབྱིན། གའུ་ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། གའུ་ཡ་གི་གུ་དབྱི་ཡ་གི་གུ་དབྱི་ན་དབྱིན། ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་བ་ཡ་གི་གུ་དབྱི་ན་དབྱིན། དབྱིན། དབྱིན། ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། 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 ད་འུ་པ་འགྲེང་བུ་པེ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་གོ་ང་གོང་། ད་འུ་ག་ན་རོ་གོ་ང་གོང་། ད་མ་ར་མར། ད་མ་ར་མར། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་པ་ར་ད་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ད་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ད་ཀ་ར་བཏགས་ཀྲ་ན་རོ་ཀྲོ། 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 ན་རོ་ཀྲོ། ད་ཀ་ར་བཏགས་ཀྲ་ན་རོ་ཀྲོ་ཆགས་སོང་། ཨོ་ཀེ། ད་ཀ་ར་བཏགས་ཀྲ་ན་རོ་ཀྲོ། ད་ཝ་ང་དབང་། ད་ཝ་ང་དབང་། ད་ཝ་ཡ་བཏགས་ཝྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་ཝྱ་གི་གུ་དབྱི་ན་དབྱིན། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་པ་འགྲེང་བུ་པེ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་གོ་ང་གོང་། ད་འུ་ག་ན་རོ་གོ་ང་གོང་། ད་འུ་མ་ར་མར། ད་འུ་མ་ར་མར། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འུ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། པྱི་ད་པྱིད། པྱི་ད་པྱིད། ད་འུ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་འུ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཞབས་ཀྱུ་ཀྲུ་ག་དཀྲུག། ཡ། ད་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ད་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ད་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་འུ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་ཝ་ང་དབང་། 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 ད་ཝ་ཡ་བཏགས་ཝྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་ཝྱ་གི་གུ་དབྱི་ན་དབྱིན། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་ང་ཞབས་ཀྱུ་ངུ་ལ་དངུལ་མ་རེད་ད། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ལུ་མ་ལུང་། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ད་འོ་པ་འགྲེང་བུ་པེ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། ད་འོ་ག་ན་རོ་གོ་ང་གོང་། ད་མ་ར་དམར། ད་མ་ར་དམར། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་ཝ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་ཝ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་ཝ་ང་དབང་། ཝ་ང་དབང་། ད་ཝ་ཡ་བཏགས་ཝྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་ཝྱ་གི་གུ་དབྱི་ན་དབྱིན། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ད་འོ་པ་འགྲེང་བུ་པེ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། ད་འོ་ག་ན་རོ་གོ་ང་གོང་། ད་འོ་མ་ར་དམར། ད་འོ་མ་ར་དམར། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་འོ་ཝ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོ་ཝ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་ཡིན་ད་བསྟན་འཛིན་རབ་འབྱམས་འདི་ཀློག། ད་འོ་ཝ་ང་དབང་། ད་འོ་པ་ཡ་བཏགས་པྱ་འགྲེང་བུ་པྱེ་ད་པྱེད། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འོ་པ་ཡ་བཏགས་དབྱ་འགྲེང་བུ་དབྱི་ན་དབྱིན། ད་འོ་ཝ། ད་འོ་ཝ། ད་འོ་ཝ་ཡ་བཏགས་དབྱ་འགྲེང་བུ་དབྱི་ན་དབྱིན། དབྱི་ན་རེད་དོ་འདི་ན། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་དབྱ་ན་རོ་དབྱི་ན་དབྱིན། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ཨོ་དེ་ར་དེ་མགོ་ནས་ཀློག་དང་། ད་འོ་དབྱ་གི་གུ་དབྱི་ན། ཨོ་དེ་སྐ། ད་འོ་ཝ་གི་གུ་དབྱི་ན། ཨོ། ད་འོ་ཝ་ཞབས་ཀྱུ་ཝུ། ཨོ། ད་འོ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འོ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། མགོ་ནས་ཀློག་དང་དེ། ད་འོ་ཝ་ཞབས་ཀྱུ་ཝུ། Okay, leave it. རྗེས་ལ་ཀློག་ང་དེ་ཀློག། ད་འོ་ང་ཞབས་ཀྱུ་ངུ་ང་ངུང་། ངུ་ལ་དངུལ། ནི། ད་འོ་ངུ་ལ་དངུལ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ། ད་འོ་ག་ན་རོ་གོ་ང་གོང་། ད་འོ་མ་ར་མར། མ་ར་མར། ཨ་ནི་ཀུན་ད། ད་འོ་པ་ཞབས་ཀྱུ་པུ་གི། ད་འོ་ག་འོ་ད་འོ་པ་ཞབས་ཀྱུ་པུ། ཝེ། དེ་རབ་འབྱམས། བསྟན་འཛིན་རབ་འབྱམས། ད་འོ་མ་ལབ་ན་འགྲིག་རེད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད་ལབ་ན་འགྲིག་རེད། ད་འོ་མ་ལབ་ན་འགྲིག་རེད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ནི། ད་ཀ་ར་བཏགས་ཀྲ་ཞབས་ཀྱུ། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ནི། ད་འོ་བ་ཞབས་ཀྱུ་བུ་བ། ད་འོ་བ་ཞབས་ཀྱུ་དུ། འདི་སྐོར། ད་འོ་ཝ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོ་དབྱ་འགྲེང་བུ་དབྱེ་ད་དབྱེད། ནི། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ད་འོ་ཀ་ར་བཏགས་ཀྲ། Good. ཡང་བསྟན་འཛིན་ཡིན་འགྲོ་ཡིན་ད། ཨོ་ཡ་རྒན་ལགས། ཅ་བ། ད་ཝ་ང་དབང་། ཅ་བ་ཉ་བ་དབྱངས། ཨ་ནི། ཅ་བ་ཡ་བཏགས་ཡ་གི་གུ། ཅ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཨ་ནི། ཅ་ཉ་ཞབས་ཀྱུ་ཉུ་ལ་ཉུལ། ཅ་པ་འགྲེང་བུ་པེ། ཅ་ཀ་ན། ཅ་ཀ་ན་ཀོ་ན་ཀོན། ཨ་ནི། ཅ་མ་ར་མར། ཅ་ཡ་བཏགས་ཡ་གི་གུ་ཡི་ད་ཡིད། ད་པ་ཡ་བཏགས་པྱ་གི་གུ་དེ་པ། དེ། དེ་བ་རེད། ཙ། ཙ་པ་ཡ་བཏགས་ཙྱ་གི་གུ་ཙྱི་ད་ཙྱིད། ཙ་ཀ་བཏགས་ཙ་ཞབས་ཀྱུ་ཙུ་ག་ཙུག་ཙ་པ་ཡ་བཏགས་པྱ་འགྲེང་བུ་པྱེ། ད་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ནི། ཙ་ཀ་བཏགས་ཙ་ན་རོ་ཙོ་ལ་ཙོལ། Good. ཡང་ད་བསྟན་འཛིན་ནོར་སྒྲོན་ཡིན་ད། ད་འུ་པ་ང་པང་། ད་འུ་བ་ང་བང་། ད་འུ་བ་ང་བང་། ད་འུ་ཝ་ཡ་བཏགས་ཝྱ་གི་གུ་ཝྱི་ན་ཝྱིན། ད་འུ་ང་ཞབས་ཀྱུ་ངུ་ལ་ངུལ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་གོ་ང་གོང་། ཨོ་གོང་། ད་འུ་མ་ར་མར། ད་འུ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཨོ་good. ནི། ད་འུ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་ཀྲུག་ཡ། དེ་རང་། ད་འུ་པ་ཡ་བཏགས་ཡ་འགྲེང་བུ་ཡེ། ད་འུ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ད་འུ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ད་འུ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། Good. བསྟན་འཛིན་ནོར་སྒྲོན། Good. ཡ་བསྟན་འཛིན་དགེ་ལེགས། ད་ཝ་ང་ཝ་མ་ཝམ། ཨ་ནི། ཝ་ང་ཝང་། ད་པ་ཞབས་ཀྱུ་པུ་ར་པུན། ཨ་ནི། ད་ང་ཞབས་ཀྱུ་ངུ་ལ་ངུལ། ཨ་ནི། ད་པ་འགྲེང་བུ་པེ། ཨ་ནི། ད་ཀ་ན་རོ་ཀོ་མ་ཀོམ། ད་ག་ན་རོ་གོ་ང་གོང་། ཨོ་ག་ན་རོ་གོ་མ་གོམ། ནི། ད་མ་ར་མར། ཨོ་ནི། ད་པ་ཞབས་ཀྱུ་པུ་ར་པུར། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཡ་བཏགས་ཡ་གི་གུ་ཡི་ད་ཡིད། ཨ་ནི། ད་ཐ་ར་བཏགས་ཐྲ་ཞབས་ཀྱུ་ཐུ་ག་ཐུག་ནི། ད་པ། ད་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། པ་ཡ་ཝྱ་འགྲེང་བུ་ཝྱེ། ད་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཀ་ར་བཏགས་ཀྲ་ན་རོ་ཀྲོ་ན་ཀྲོན། ཨོ་ཀེ། ཡ་ཡ། ཀྲོན། ཡ་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཡ་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད་ཡིན་ཤོག་ཧེ་ལོ། ཝ་ང་ཝང་། ཝ་ཡ་བཏགས་ཝྱ་གི་གུ་ཝྱི་ན་ཝྱིན། ད་འུ་ང་ཞབས་ཀྱུ་ངུ་ང་ངུལ། ད་འུ་ང་ཞབས་ཀྱུ་ངུ་ལ་ངུལ། ཨ་ནི། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་གོ་ང་གོང་། ད་འུ་མ་ར་མར། ད་འུ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འུ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འུ་ཀ་འགྲེང་བུ། ད་འུ། ད་འུ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་ཀྲུག་ད་འུ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་ཀྲུག་ཨ་ནི། ད་འུ་ཝ་ཡ་བཏགས་ཝྱ་འགྲེང་བུ། ཝྱེ། ཡེ། ཨ་ནི། ཏ་འུ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། Good། བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་ཉིད་ཡིན་ད། ཨོ་ཡ། ད་ག་ད་བ་ང་བང་། ད་བ་ང་བང་། ད་བ་ང་བང་། ད་བ། ཡ་ད། ཡ་ད་ཇ་གི་གུ་ ད་བ་ཡ་ད་ཡ་གི་གུ་ཡི་ན་ཡིན། ཡིན། ཨ་ནི། ད་ང་ཞབས་ཀྱུ་ངུ་ལ་ངུལ། ཨ་ནི། ད་པ་འགྲེང་བུ་པེ། ཨ་ནི། ད་ག་ན་རོ་གོ་ང་གོང་། ཨ་ནི། ད་མ་ར་མར། ད་པ་ཡ་བཏགས་ཅ་གི་གུ། གུ་ཅི་ད་ཅིད། ད་ཀ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་ཁྲུག་ཨ་ནི། ག་ད་བ་ཡ་བཏགས་ཡ་འགྲེང་བུ། འགྲེང་བུ་ཅེ། ཨ་ནི། ད་ཀ་ར་བཏགས་ཁྲ་ན་རོ་ཁྲོ་ལ་ཁྲོལ། Good། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཨ་རོ་དེ། ལ། ཨོ་འདི་ཀློག་དང་བསྟན་འཛིན་ཟླ་གསལ། ད་ད་འུ་ད་འུ་བ་ང་བང་། ཨོ། འུ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་འུ་ཡ་ཞབས་ང་ཞབས་ཀྱུ་ངུ་ལ་ངུལ། ད་འུ། ཨོ་དེ་ར་ངུལ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་གོ་ང་གོང་། མ་ར་མར། ད་འུ་པ་ཡ་བཏགས་ཅ་འགྲེང་བུ་ཅ་ཅ་གི་གུ་ཅི་ད་ཅིད། ཨོ་good། ཨ་ནི། ད་འུ་ཀ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ང་ཀྲུ་ག་དཀྲུག་ཨོ་ཀྲུ་ག་དཀྲུག་ད་འུ་གོ་གོ་འུ་ད་འུ་ད་འུ་བ་བ་ཡ་བ་ཡ་བཏགས་ཡ་འགྲེང་བུ་ཡེ། བ་ཡ་བཏགས་ཡ་འགྲེང་བུ་ཡེ། ད་འུ་ད་འུ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། Good། དཔེ་ཡག་པོ། ད་ཁྱོད་རང་ཚོ་ནང་ལས་འདིར་ད་འདི་བྲིས་ཡ་ཧ་གོ་སོང་ཨ། འདི་ཚང་མ། འདི་བྲིས་དགོས་མ་རེད། འདི་བྲིས་དགོས་མ་རེད། འདི་བྲིས་ཡ། འདི་ཏ་ག་ཏ་ན་ཏན། ག་ན་ང་ནང་ག་ངས་རྗེས་ལ་སི་ཀི་རིན་ཤོཊ་སྤྲད་ནས་བཏང་། ཧ་གོ་སོང་། ཧ་གོ་སོང་། ཐུགས་རྗེ་ཆེ་རྒན་ལགས། ཨོ་ཡ། ཏིས་དེ་ཡ།